ད་འགྲོ་རེད་ད་ང་ཚོ་གྲ་སྒྲིག་བྱེད་ས། གྲ་སྒྲིག་བྱེད་ལ་ཁོ་རང་ཆུ་ཚོད་ཡོད་སྐོར། ཧའི་བུ་ཚ་ཡང་ནི་སྐུ་མགྲོན་རེད། ཧའི་བུ་ཚ་ད་ཉག་རེད་ལ་ཡིན་དེ། ཉ་བ་ཡ་བ། ཨ་ཕ་འདུག་ན། ནས་ག་ཕིལ་གི་ད་ཡ་ཕུལ་རའི་ཊར་རེད། ལག་ཆུ་ཁོ་ར་གྲ་སྒྲིག་བྱེད་ནི་བསྡད་འདུག་ད། ཁོང་ག་གྲ་སྒྲིག་ཧའི་བུ་ཚ་རེ་ཌི། ཧའི་བུ་ཚ་རེ་ཌི་རེད། ང་ཚོ་འདི་ནང་ནས་སྦག་སྦག་ནང་ལོགས་ནས་སི་སི་མཐོ་ཤོས་ང་གཉིས་ཀ་ཅིག་རེད། སི་སི་མཐོ་ཤོས་ང་གཉིས་ཀ་ཅིག་རེད། ཁོང་ཚོ་ག་ཅིག་སི་སི་100་ཐམ་ཅིག་རེད་ལ། ང་ཚོ་དེ་ཅོང་ཏ་ར་ནས་ཚུར་སླེབས་པ་པེ་ཊོལ་པམ་དང་། པེ་ཊོལ་པམ་ནང་ད་ལྟ་ཆུ་ཚོད་འདིར་ཤག་ད་ལྟ་ཆུ་ཚོད་7་པ། 7་དང་སྐར་མ་40། 7་དང་སྐར་མ་40། ཨ་ལས་7་དང་སྐར་མ་40་རེད། ད་དེ་ཡིན་ཐོན་ཡ་ད། ཌི་ཛའིན་ཌི་ཛའིན། པི་རི་ཌེ་ཊར་ལེགས་ཡོད། པི་རི་ཌེ་ཊར་ཡིན་ཡ་ཡ། ད་ཇི་ལྟར། ག་ཞིག་ཟེར། ད་དེ་འདི་རེད་ད། དེ་སྔོན་དེ་ལ་ང་ཚོ་ཁ་ཆེ་པགས་པ་དང་ཚོ་འགྲོ་འདུག་ག་ལ། རི་འདིར། GoPro Mountain ལས་འདི་ལ། དེ་སྔོན་དེ་རི་འདི་ལ་མིང་མི་འདུག་ངས་GoPro འདི་རོགས་པ་GoPro ཟ་སོ། དེ་བཞིན་GoPro Mountain ལ་ད་མིང་འདོགས་བཏགས་ཤེར། ད་འདི་མཐོང་རང་ར་GoPro དྲན་གྱི་འདུག་ཨ་ནི་འདི་ཡར་འཛེག་རྒྱུ་དང་ཨིན་མར་བབས་ཡར་འཛེག་རྒྱུ་པུ་ར་དྲན་གྱི་འདུག་ད། དེ་བཞིན་ད་ང་སྐར་མ་ཕལ་ཆེར་སྐར་མ་1་རང་མྱ་ངན་བྱེད་བསྡད་འོ་བསམ་སོ། ང་མཉམ་དུ་ཁོང་ཚོ་ཁོ་གཉིས་གཉིས་གསར་པ་ཁྲིད་རོགས་མྱ་ངན་བྱེད་མཁན། ང་གཅིག་པུ་ཅིག་བསམ་ཁོ་གཉིས་ཁྲིད་ལེན་པ། ངོ་ལ། ཁོ་གཉིས་ད་ལྟ་ཁྱེད་རང་བི་ཌིའོ་ནང་མཐོང་སོང་དེ་རི་དེ། དེ་རི་དེ་སྐད་གྲགས་ཆེན་པོ་ཆགས་ཡོད་ད། ད། ཁོས་མཐོང་ཡོད་དེ། ད་ངས་ཁོ་གཉིས་ལ་མི་འདི་དམིགས་སུ་བཀར་ནས་ཁྲིད་ལེ་ད་GoPro Mountain སྟོན་ག་རྫུན་མ་ལས་ད་ང་ཚོ་རི་དེ་ག་ར་རེད་ཡོ། ད་ང་ཚོ་དེ་ཉིན་ནས་མ་ན་ལི་འགྲོ་ཡ་ཡིན། མ་ན་ལི་ལ་འགྲོ་ཨ་ནི་སྟོན་གྱི་སྟོན་གྱི་བྱེད་དགོས་ལ་ཚང་མ་ལ་ན་ཡང་སྒྲུང་གཙང་མ་བཤད་ཤེས་ན་ཆོ་མི་འདུག་སྟོན་གྱི་སྟོན་གྱི་བྱེད་དགོས་ཨ་ནི་ཁྱེད་རང་ཚོ་ལ་ག་བ་ལ་འགྲོ་ཡ་ཡིན་མེད། ས་ཆ་ཡང་གསར་བ་ཅིག་ལ་འགྲོ་ཡ་གསར་བ་ཅིག་ལ། ས་ཆ་གསར་བ་ཅིག་ལ་འགྲོ་ཡ་ཡིན། ཨ་ནི་དཔེ་ཨེ་ཌི་ཝེན་ཅར་རེད་འདི་དཔེ་ཁོ་ར་ཨེ་ཌི་ཝེན་ཅར། ད་ཁྱོད་རང་ཚོ་དེ་ལྟ་བ་ཡིན་ན་སྦག་སྦག་དེ་སྦག་སྦག་རྫིག་པོ་རྫིག་པོ་དེ་འདྲ་ཅིག་ཁྱེར་སླེབས་ཡོད་དེ། ཧོན་ཌ་ཧའི་ནེས། ཨ་ནི་འདི་ཀོན་ཊི་ནེན་ཊལ་རོ། ཀོན་ཊི་ནེན་ཊལ་GT། ཀོན་ཊི་ནེན་ཊལ་GT། འདི་མཇུག་མ་ངས་མིའུ་ཟིག་བི་ཌིའོ་བཟོས་ར་འདི་སྦག་སྦག་དེ་ཁྱེར་ངས་ཡོ། ཁོ་དེ་ང་དེ་ངས་བཟོ་འདུག་ཁོ་སྦག་སྦག་དེ་ཉོས་མི་འདུག་ད་ཁོ་ཉོས་ཚར་འདུག་ད་ངས་དེ་ཁྱེར། ང་ཚོ་ཅི་ཡོད་ན་མེད་ན་ཧ་ཡ་བུ་ཚ་དེ་དེ་ཡོད་ཆེ། ད་དེ་སྟོན་མར་སྟོན་མར་ཐོང་ཐང་ཆེ་དེ་ལྟ་དང་ཐང་ཆེ། ཧ་ཡ་བུ་ཚ་རླུང་ས་རང་ཆ། རླུང་ས། ཨ་ནི་ཁོ་རང་མིང་ག་ཕེལ་རེད། ཁོ་རང་མིང་ག་ཕེལ། ཁོ་བ་ཅེ་གྲོགས་པོ་རེད། ཁོ་ཅ་ཏི་པ་ཏི་ཕྲེན་ཌི་རེད། ཨོ་ཁེ། ད་ང་ཚོ་དེ། ད་ང་ཚོ་མ་ན་ལི་སླེབས་ལ་ཀི་ལོ་མི་ཊར་18་མ་ཟིན་མི་འདུག་ད་ད་ལྟ་བྱ་བ་བྱེད་ཀྱི་འདུག་ད་ཁོང་ཚོ་དེ་གྲ་སྒྲིག་བྱེད་དེ་ཤི་དེ། ཆ་ཁེབ་ཀ་ལར་ཁྲ་ཁྲ་པ་ཁྲ་དེ་འདྲ་ཡོད་རེད་ད། སེའུ། གོས་ཐུང་སེའུ། ལོ་ཏོག་སེའུ། ཅ་ཀབ་སེའུ། ཨའི་ཁོ་ཊ་རན་སི་པེ་རེན་ཊི་རེད་ཟེར་གི། འདི་ལག་པ་མར་ད་ཡ། འདི་ཡ་ཅིག་གི་ས་ཟླ་བོ་ཤི་མོ་ཚོ། མ་ན་ལི་རང་ལ་ཁ་ལག་ཅིག་ཟ། འོ་འདི་ལ་བདེ་སྐྱིད་གླིང་ལ་འོ་བདེ་སྐྱིད་གླིང་། ཞ་མིང་བདེ་སྐྱིད་གླིང་། བདེ་སྐྱིད་གླིང་། ཨོ། དེ་གཉིས་བྱས་སོང་། ཨོ། ཐུག་པ་མོག་མོག་ཐུག་པ་མོག་མོག་ཟ་ཡ་གྲོད་ཁོག་ལྟོགས་སོང་ད། མ་ན་ལི་སླེབས་མ་སོང་། ཀ་ལ། མ་ན་ལི་བར་དུ་སླེབས་ཐུབ་མ་སོང་ད། གྲོད་ཁོག་ལྟོགས། ཆུ་ཚ་བོ་ཆུ་ཚ་བོ་ལ་གཟུགས་པོ་བཀྲུ་ཡས་བྱས་འོ་དེ་རེད། ད་འདི་འདིར་ད་མ་ན་ལི་བོད་པ་གཞིས་ཆགས། མ་ན་ལི་བོད་པ་གཞིས་ཆགས་རེད་འདི། ཆུ་ཕར་ཁ། ཨ་ནི་ང་ཚོ་དེ་ད་ལྟ་ངའི་བའིག་རྒྱག་ས་དེ་ག་རང་ཡིན། བའིག་རྒྱག་ས། འདི་ད་ལྟ་སྐུ་ཊི་དེ་ཡོད་དེ་ལ་བཞག་ཡ་རེད་ཡ། ཨ་ནི་ང་ཚོ་ངེད་ཀྱི་ད་ལྟ་བའིག་འདི་གཡར་ཡིན་པ་ག་རེ། བུ་ལེ་ཊི་དམར་པོ་གཅིག་གཡར་ཡིན་རོ། བའིག་འདི་གཡར་ཡིན། 100 रुपए per day parking का आपको लगेगा ये चार्ज। नहीं लगेगा। लगना चाहिए। नहीं लगेगा, नहीं लगेगा। अपनी बाइक बाहर निकाल के और नहीं, नहीं लगेगा भाई। अच्छा से देखना भाई, आएगा मैं वापस। ठीक, ठीक भाई। ठीक है? ठीक। चलो। ओके। གོ་འདྲ་ཝེ་ག་ཧྥེ་གོ་འདྲ་ད་འདི་ཁྱི་ནི། འདི་ག་རེ། བོན་ཕ་ཡར་ལ་ཇི་མ་ལེ་ཁ་ལག་ཁ་ལག་ལ་ཕྱིན། ད་ང་ཚོ་ཁ་ལག་བཟོ་ཡ་ག་ཅི་ཤིང་། དཀའ་ལས་ཁག་པོ་བྱས་ནས་རག་སོང་ད་ཤིང་ད། སྐོར་ར་རྒྱབ་རྒྱབ་རྒྱབ་དཀའ་ལས་ཁག་པོ་བྱས་ནས་ཤིང་རག་སོང་ད། མ་ན་ལི་ལ། ཨོ་འདི་ནང་མི་འདི་རྩ་ནས་ད་འདི་མ་ན་ལི་ད་བེད་མེད་རྒྱལ་ས་རེད། ཨ་ནི་འདི་ཀོམ་པི་ལི་མེན་ཊ་རི། འདི་ཀོམ་པི་ལི་མེན་ཊ་རི་རེད་ལ་ཤིང་ཨ་ནི་ད་འདི་ག་ཅི་ཡིན་ལབ་པ་ཁོང་ཚོ་རྩ་ནས་བྱ་དགོས་ས་ཅིག་གཡར་ད་ལེ། མ་ཤོ་ལེ་འདུག་སྤྲད་དགོས་ལེ་ཡིན་པ། ད་ང་ཚོ་ད་ལས་ཀ་པུ་ར་ཚར་ཞུ་བ། མ་ན་ལི་ལ་ཆུ་ཚོད་3་ཕྱེད་ཀ་སླེབས་སོང་བ། 3་ཕྱེད་ཀ་སླེབས་སྦག་སྦག་གཡར་ཡིན་རོ། སྦག་སྦག་གཡར་ཁོ་ར་ཏིས་འགོར་སོང་རོ། ཨ་ནི་ཨི་པཱས་ཞུ་དགོས་འདུག་ང་ཚོ་དེ་ཅན་ད་ཏཱལ་འགྲོ་ཡ་ལབ་འདི། ཅན་ད་ཏཱལ་ག་ཅི་ཨི་པཱས་ཞུ་དགོས་འདུག་རོ། ཨ་ནི་ཨི་པཱས་དེ་ཆུ་ཚོད་ཕྱེད་ཀ་ཆུ་ཚོད་ཕྱེད་ཀ་རོ། ཆུ་ཚོད་ཕྱེད་ཀ་རྗེས་དེ་བ་ལ་ནི་ཨེ་པུ་རུབ་ཆགས་སོང་རོ། ཨ་ནི་འོ་དེ་སྦག་སྦག་གཡར་ཨ་ནི་ད་ཅ་ལག་ཙག་ཙིག་ཉོ་ཡ་དེ་ཚོ་རོ། འོ་དེ་ཚོ་པུ་ར་ཉོས། ལ་ཤིང་དང་ཨ་ནི་ང་ཚོ་ཀ་ཊོ་རི་དེ་མིན་ཇ་བཏུང་ས་ཡོད་རོ། ཇ་བཟོས་ས། འོ་འདི་ཚང་མེད་བ། ད་འོ་འདི་ཤིང་འདི་བི་དཔེ་ཁག་པོ་ཕྱིན་ར་སི་ད། དཔའ་མོ་གི་ཏག་ཏག་ད་ང་ཚོ་ཡར་འགྲོ་ར་ད་ཨོབ་ཤན་ཡོད་མ་ར། ཡར་འགྲོ་དེ་ར་ཏག་ཏག་ར་མ་ནང་མི་ཞིག་ཏོ་དེ་ནང་ཞིག་ཏོ། དེ་ནང་ཆེན་པོ་ཞིག་ཏོ། འོ་འདི་ལ་ཤིང་བཙོང་ཡ་འདུག་དེ་ཁོང་ཚོ། ད་བཙོང་སི་ད་དེ་ཡོད། བཙོང་རོགས་བྱེད་དུ་ལ་བཙོང་སི་ར། ཨ་ནི་ད་ང་ཚོ་འདི་བྱས། ཇ་བཟོས་ས་ག་ཅིག་ཀ་ཊོ་རི་དེ་ཇ་བཟོས་ས་ཡོད་ར། འོ་དེ་ཅིག་གཡར་དུ་ལས་ད། དྲན་པ་མ་བརྗེད་ལ་ད་ངས་དྲན་པ་མ་བརྗེད་འོ་ལས་ངས་བི་ཌིའོ་བཟོ་གོ་ལས་པ། བི་ཌིའོ་བཟོས་ན་དེ་དྲན་པ་བརྗེད་ཀྱི་མ་རེད་བ། ད་མྱངས་ད་ང་ཚོ་དངོས་གནས། ད་དེ་ད་རའི་ཌར་རྒྱབ་ལ་ཤིང་དེ་ཡོད་དེ། པུ་ལིས་ཅ་ལན་བྱེད་ན་མྱངས་ང་ཚོ། ཤིང་མ་བབས་ལ། ཤིང་གཅིག་དེ་ལ་ཡོད་དེ། ཤིང་མ་བབས་ལ་ད་ང་ཚོ་དེ་ད་མུ་ཁོ་ལ་སོ། ཤིང་མ་རག་བབས་ལ་ཡིན་མ། ཉོ་རོགས་ཡ་སི་ཚོ། འདི་ག་འདྲ་བྱ་ཡིན་ད། འདི་འདྲ་ཡོང་མ་རེད་ཡ། ཨོཕ་རོཌ་དེ་ཆུ་ཚོད་3་ཚོད་ལ་སོ། ཨོ་ཕོ། ཞོ་ལ་སུན་ག་ལི། ཝེ། ཝེ། ཝེ་ཝེ། གེ་ལ་ལེས་གེ་ལ། ཀུ་ག་ལ་ཡ་ཤ། གེ་ལ་ཏིས་དེ་ལེ། ཀུ་ང་དེ་རིང་ཕུ་ཤོར། Long ride, long ride. གེ་ལ་སྟ། ང་ལོང་རའིཌ་འགྲོ་ར་མ་སི་ལ་ཕུ་ཤོར། ལོང་རའིཌ་མ་ཆུ་ཚོད་14་བྱུང་ཆུ་ཚོད་14། སྐྱིད་པོ་ཧང་སང་འདུག་དེ་རེད་ལེ་དུ་རེད་ད་ང་ཚོ་རིང་པོ་རིང་པོ། ང་ཚོ་ད་ལྟ་དེ་ལས་སོ་སི་སུ་ནར་སི་རི་སི་སུ་ལས་དོ། ནར་སི་རི་སི་སུ་དེ་སི་སུ་བ་ཅིག་ཤིང་ཏོག་ལའིན་ཅིག་ཡོད། ང་ཚོ་པར་རྒྱབ་བྱས་ཡོད་ནམ་རྒྱུན། འོང་དེ་ལ་སླེབས་དེ་རོ། ད་ལྟ་དེ་དེ་ལ་ཁོ་ཚོ་ཁ་ལག་ཟ་ཁ་ལག་ཟ་ཁ་ལག་ང་ཡིན་རོ་ཆ་ཤི་ཏུ། ད་འོ་དེ་ལས་ལ་ཁོ་ར་དཔེ་འགོར་སོ་ཡོད། བ་ནས་ཅ་ལག་ཉོ་ཆ་ཅ་འདི་བྱས་ནས། གཅིག་ག་ལ་གར་དུ་ལ་ཨ་ཊལ་ཊ་ནལ་ལ་དེ་རིང་ང་ཚོ་ལི་ཊར་གསུམ་གསུམ་ཅིག་ཁྱེར་ཡིན་རོ་ཡ། ག་རེ། པེ་ཊྲོལ་ལི་ཊར་གསུམ་གསུམ་ཁྱེར་ཡིན་རོ། བ་ལ་དགོན་པར་གྱི་བཀག་སོ་ཨ་ཊལ་ཊ་ནལ། ནང་ལོགས་བཏང་མ་སོང་། ལི་ཊར་གསུམ་གསུམ་འདི་དོ། སྦག་སྦག་ན་ཕར་ལ་ཅ་བླུགས། བླུགས་ལ། ཡང་མིན་ན་ཁྱོད་རང་ཚོ་ད་ཤོང་ཚོད་མེད་ན་ཕར་བཞག་ལ་ལ་སོ། ཨེ་རེ་ཚ་ད་མཇུག་མ་ཁྱོད་རང་ཚོ་འཇིག་གཏམ་འདི་སྣུམ་རུ་ཁྱེར་ཡ་ཡིན་ན་ད་ས་འདི་ས་སྣུམ་ཡིན་ཁ་རེ་པེ་ཊྲོལ་ཁྱེར་ཡ་ཡིན་ན་རོ། ཁྱོད་རང་ཚོ་ཨ་ཊལ་ཊ་ནལ་ནས་མ་ཡོང་ལོ། རོ་ཏང་ནས་འགྲོ་དགོས་འདུག་ད། ག་ལ་རྒྱ་གར་དེ་པུ་ལིས་དེ་ཁོ་རང་གིས་ལབ་ཤག་ཁྱོད་རང་ཚོ་འདི་འགྲོ་ཡ་ན་རོ་ཏང་ནས་རྒྱུགས་ལབ་ཟེར། ཁྱོད་རང་ཚོ་པེ་ཊོལ་འཁྱེར་འགྲོ་ཡ་རེད་ལབ་ཟེར། ཡང་མིན་ན། ཡང་མིན་ན། སྟོང་པ་འཁྱེར་ལབ་ཟེར། ཡང་མིན་ན་སྟོང་པ་འཁྱེར་གི། འོ་དེ་རོ་ཏང་ནས་འགྲོ་ནས་པེ་ཊོལ་འཁྱེར་གྱི་ཡོད་ད་དེ་ནས་མ་འཁྱེར་གྱི་ཡོད་བསམ་བློ་བཏང་ན་འདྲ་བོ་འདྲ་བོ་རེད། འདྲ་བོ་འདྲ་བོ་རེད། སྣུམ་རྫོགས། ད་ང་ཚོ་ད་ལྟ་ཕར་འགྲོ་ཡ་པ་ཕར་འགྲོ་གོ་རེད། ད་ང་ཚོ་སི་སུ་ག་ཅིག་གང་སྟོ་འོ་དེ་ལ་ཕར་འགྲོ། ཨ་ནི་རུམ་འཚོལ་ཡིན། རུམ། ཆུ་ཚོད་ཟེར་དུ་ད་ལྟ། ད་ལྟ་ཆུ་ཚོད་9་པ། 9་པ་རེད་9་པ། གྲང་མོ་ལ་ནས་ཨོ་སི་འདུག་ཞེ་དྲག་ཞེ་དྲག་གྲང་མོ་མི་འདུག་ཡ། དོ་མ་ཤེས་ད་གྲང་མོ་དཔེ་འདུག་ཀུ་ཤི། ཆུ་ལག་པ་འཁྲུ་དུ་ག་འདྲ་འདུག་ཨ། ག་ཕེ་ག་ལས་ལག་པ་འཁྲུ་དུ། གང་ཆུ་རེད་ད། དོ་ཡ། གྲང་མོ་མི་འདུག་ཡིན། ད་ད་ལི་ཅུ་ལེ་ལེ། Good morning, good morning. ད་ང་ཚོ་ད་ལྟའི་ཟླ་འོ་དེ་ལ་ཡ་ཆུ་ཚོད་10་ཕྱེད་ཀ་ཞིག་འགྲོ་ཞིག་ལ་སླེབས་སོང་ཡ་སི་སུ་ལ། སི་སུ་ཁ་སང་ཁ་ལག་ཟ་ས་ཞིག་འདུག་འོ་དེ་སི་སུ་ཆུང་བ་འགྲོ་ཞིག་རེད་ཤག་སི་སུ་ཆེ་ནི་ད་དེ་ཨེ་རེ་རེད་ཤག་རོ། འོ་དེ་གེ་སི་ཧའུ་སི་ཅིག་འདུག་གེ་སི་ཧའུ་སི་ཡག་པོ་འདུག་རོ། ཨ་ནི་བིལ་ཌིང་རུམ་དཔེ་མང་པོ་འདུག་ཁྱོད་རང་ཚོ་མཇུག་མ་སླེབས་ན་སེམས་ཁྲལ་ཆེ་མི་འདུག་རོ། ཨ་ནི་ལམ་ཁ་སའིཌ་ལ་གེ་སི་ཧའུ་སི་དེ་ར་དེ་ཨོ་པོ་ཟིཊ་ཨོ་པོ་ཟིཊ་མི་དེ་རྒྱབ་ལོགས་ལ་ཡ་ལྟ་ད་རོ། བིའུ་སྨྱོན་པ་ཤག་ད་ངས་ཁྱོད་རང་ཚོ་སྟོན། དེ་མ་གཅིག་མཇུག་མ་སླེབས་དུས་གོ་ལ་ཡོད་དེ་བ་སླེབས་ཐུབ་ན་ཡག་པོ་འདུག Let's go. Waterfall. Love shape waterfall. འདི་ངས་དེ་ངའི་བི་ཌིའོ་འདི་ནང་ལ་ཁྱེད་རང་ཚོ་ལྟ་བ་ཡིན་ན་ངས་སྟོན་གྱི་རེད་ཡ། འོ་དེ་ག་རང་རེད་ད། སིན་དེ་འདྲ་འདུག Love waterfall love shape དེ་འདུག་རེད་བ། ཨ་ནི་རི་དང་དེ་ཚོ་ད་ལ་མོ་གོ་རེད་ད། ཨ་མ་མ་མ། དཔེ་ཆིམ་ཉོག་གོ་དཔེ་ཆིམ་ཉོག་གོ། ཡིན་ནའི་ད་ང་ཚོ་ད་ལྟ་དེ་ལ་ཡོད་ད་ཞེ་དྲག་བསྡད་གོ་བསྡད་རེད་པ། ད་ང་ཚོ་ད་ལྟ་པེ་ཀིང་བྱེད། པེ་ཀིང་བྱེད་ཨ་ནི་ང་ཚོ་ཆ་འདི་དང་མཐུན་འགྲོ། Good morning. Kafel, good morning. Kafel, देखो, देखो, waterfall. देखो, देखो, waterfall. ད་ཁོ་གཉིས་ཐེངས་མ་དང་པོ། ཐེངས་མ་དང་པོ་མ་རེད། ཀུ་ཀ་ད་ཐེངས་མ་དང་པོ་རེད་ཡ། ག་ཧྥེ་ལེ་དང་པོ་རེད། ཝའོ་མི་གཉིས་ཆ་ཐེངས་མ་དང་པོ་རེད་ཤག་ལེ། གཅིག་དེ་ཨ་ཊ་ཊེ་ནར་མི་ཐེངས་མ་དང་པོ་རེད། ཀུ་ཀ། གཅིག་ཀུ་ཀ་བྱས་ཙང་ཨ་ཊ་ཊེ་ནར་ཐེངས་མ་དང་པོ། མ་ན་ལི། ཆིང་ཅུ་ག་འགྲོ་དུ་ར་དེ་དེ་ངས་བཅད་འགྲོ་མི་འདུག་ག་ཧྥེ་ད་མ་ན་ལི་འགྲོ་ཡིན་དེ་ཁོ་འདི་སའིཌ་ཐེངས་མ་དང་པོ་རེད་ཤག That means དེ་ཁོ་གཉིས་ད་མིན་དེ། Full adventure ཁོ་གཉིས་ད་ full adventure བྱས། ཞོགས་ཀས་བྷི་རེག་ཕ་སི་ཊི་དུ་མར་ཞིམ་པོ་ཞིམ་པོ་ར་ཡོད་འོ་དེ་འགྲོ་ཕིལ་བྱེད་དགོས་ཁོ་གཉིས་ཡོད། གང་ངེ་མི་གང་ངེ་དཔེ་མང་པོ་འདུག་རོ། དཔེ་མ་སྲིད་ཐུགས་རྗེ་ཆེ། མ་གང་ངེ་ལ་འོ་རོ་ད་དེ་དྲི་བ་མང་པོ་དྲི་ངེ་དེ་ག་འདུག་ཡ་ཅིག་ལ་དེ་འདུག་ཨ། ཟི་ལ། तुम नहीं समझोगे। तुम नहीं समझोगे। ད་ཅ་ལག་འདི་ཚོ་ཚང་མ་བསྡམས་གྲ་སྒྲིག་བྱེད་དགོས། ཁོང་ལ་ཤིང་གི་རྒྱབ་ལ་བསྡམས་སོང་། ད་རྒྱབ་ལ་ཁྱེར་རེད། ཨ་ནི་ང་ཚོ་ཅོ་ཅོ་ཐུག་སོང་། ཅོ་ཅོ་ང་ཚོ་ད་ལྟ་སྒྲོལ་མ་སྒྲོལ་མ་རང་བྱུང་ཡོད་ས་ལ་ཞབས་བརྟན་ཚུགས་འདུག་ད་སྒྲོལ་མ་ཚུགས་ཤག་ཉི་མ་ག་ཚོད་བསྡད། ཉི་མ་གསུམ་བསྡད། ཉི་མ་གསུམ། དེ་ཉི་མ་ག་ཚོད། དེ་ཉི་མ་གཉིས་པ། གཉིས་པ། ཡ་ཉི་མ་ཚ་གཉིས་ཚོགས་ཨ་ཚ་ར། ཡ་ཡ་ཅོ་ཅོ། གེ་སི་ཧའུ་སི་བདག་པོ་ཁོ་རང་རེད། अच्छा अंकल। हाँ जी, बोलो। आपका गेस्ट हाउस का नाम क्या है? अलियास। अलियास गेस्ट हाउस। ཨ་ནི་ཁོ་རང་བདག་པོ་རེད། ཨ་ནི་རྗེས་མ་འདི་ལ་བསྡད་ན་བསྡད་ཤོག་ཤོག་འདུག་གེ་སི་ཧའུ་སི་གི་ཟེར་ད་ཚང་མ་དཔེ་ཡག་པོ་འདུག་འདི་མ་སི་སུ་ཝ་ཊར་ཕོལ་འདི་ཚོ་ཕ་སིན་འདི་ཚོ་དཔེ་ཡག་པོ་མཐོང་གི་འདུག हाँ, दिखा दो वहाँ से waterfall। ना, फिर आपका contact number, mobile number बता दो, अगर कोई आएगा तो बुकिंग के लिए। ज़रूर। 94182, हाँ। 70617। इंग्लिश में बोलो। इंग्लिश में। वो भी, 94182। 94182। 70। हाँ। 617। अच्छा। ओके। ठीक है। Okay, okay. अच्छा जी। ཁོ་འདི་ལ་ཟ་ཁང་འདི་ཚང་མ་འདུག Best of journey, हाँ जी। अच्छा, आप लोगों को। Thank you. Okay, okay. སུ་སུ་སུ།